སྡོམ་པ་གསུམ་གྱིས་རབ་ཏུ་དབྱེ་བའི་ཁ་སྐོང་འདི་འཆད་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་ལ་འཇུག་པ། ཀླད་ཀྱི་དོན། བརྩམ་པར་བྱ་བ། གཞུང་གི་དོན། བརྩམས་པ་མཐར་ཕྱིན། མཇུག་གི་དོན་དང་གསུམ་ཡོད་པའི་ནང་ནས། གཉིས་པ། ས་བཅད་གཉིས་པ་ཞེས་བརྩམ་པར་བྱ་བ། གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གཉིས། དོན་གསུམ་ངོས་བཟུང་བའི་སྒོ་ནས་མདོར་བསྟན། ལུང་རིགས་ཀྱིས་རྣམ་པར་དཔྱད་པའི་སྒོ་ནས་ཡན་ལག་རྒྱས་པར་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ། དོན་གསུམ་ངོས་བཟུང་བའི་སྒོ་ནས་མདོར་བསྟན་པ་ལ། གཞི་ངོས་བཟུང་། ལམ་ངོས་བཟུང་། འབྲས་བུ་ངོས་བཟུང་གསུམ་ཡོད་པའི་ནང་ནས། དང་པོ། དེ་ནས་གཞི་ངོས་བཟུང་བའི་སྐབས་རེད། གཞི་ངོས་བཟུང་དུས། དེ་ནས་རང་བཞིན་འོད་གསལ་ཤེལ་གྱི་ཁམས། བག་ཆགས་ཚོན་གྱིས་བསྒྱུར་བ་ལས། གནས་སྐབས་དུ་མར་སྡང་བ་ཡི། དབྱིངས་ཉིད་འཁོར་འདས་ཀུན་གྱི་གཞི་ཟེར་དུས་དེ་ལ་དངོས་བསྟན་ལ། དེ་ནས་གསལ་སྟོང་གིས་སྟོང་པའི་ལྡོག་པ་ནས་བཤད་ཀྱི་འདུག་ཡིན་ནའི་ཁྱད་པར་གང་ཡང་མ་འབྲེལ་བ་ག་འདྲ་བརྒྱབ་ན་འགྲིག་གི་རེད། བྱས་ཙང་ང་ཚོ་རང་བཞིན་འོད་གསལ་ཤེལ་གྱི་ཁམས་ཟེར་དུས། དེ་ནས་ཤེལ་གྱི་ད་རང་བཞིན་འོད་གསལ་ཤེལ་གྱི་ཁམས་དེ་ཤེལ་དང་འདྲ་བའི་འདྲ་བ་ཡིན་མཁན། ངོ་བོ་སྟོང་ཉིད་ཡིན་པའི་གཞི་དུས་ཀྱི་ཀུན་གཞི་རྣམ་ཤེས་དེ་ཟེར་དགོས། དོན་དག་འདི་རེད། རང་བཞིན་འོད་གསལ་ཤེལ་གྱི་ཁམས་ཟེར་ན། ད་ཤེལ་དེ་དང་ཀུན་གཞི་རྣམ་ཤེས་དེ་གཅིག་པ་རེད། དེ་ནས་དགེ་མི་དགེ་གོམས་བྱ་དེ་ཚོ་དེ་ནས་ཚོན་བཏང་བ་དང་གཅིག་པ་རེད། དེ་ནས་ད་དེ་ཚོན་བཏང་སོང་ན་ཁོ་སེར་པོ་བཏང་ན་སེར་པོ་ཆགས་འགྲོ་གི་རེད། དེ་ནས་སྔོན་པོ་ཆགས་ན་སྔོན་པོ་ཆགས་འགྲོ་གི་རེད་བ། འོ་དེ་འདྲའི་དེ་སོགས་བཤད་སོང་། མདོར་ན། དེ་ནས་རང་བཞིན་འོད་གསལ་ཤེལ་གྱི་ཁམས་དེ་ཤེལ་གྱི་བུམ་པ་དང་འདྲ་བའི་ངོ་བོ་སྟོང་ཉིད་ཡིན་མཁན་གྱི་གཞི་དུས་ཀྱི་ཀུན་གཞི་རྣམ་ཤེས་དེ། བག་ཆགས་ཚོན་གྱིས་བསྒྱུར་བ་ལས་ཏེ། དེ་ནས་ཚོན་དང་འདྲ་བའི་དགེ་མི་དགེའི་གོམས་བྱ་སྣ་ཚོགས་དང་འཕྲད་པ་ལ་བརྟེན་ནས་ཟེར་བ་རེད། ད་བག་ཆགས་ཟེར་ཏེ་གོམས་བྱ་ལ་ཟེར་གི་རེད། དེ་ནས་དགེ་བའི་གོམས་བྱ་སྐྱེ་བ་ཐོག་མ་མེད་ནས་བཟུང་ནས་དགེ་བའི་གོམས་བྱ་ཡོང་སྲིད་གི་རེད། སྐྱེ་བ་ཐོག་མ་མེད་ནས་བཟུང་ནས་མི་དགེ་བའི་དེ་ནས་གོམས་བྱ་ཡོང་གི་རེད། གང་ལྟར་དེ་ནས་སེམས་ཀུན་གཞི་དེ་ལ་དགེ་བའི་གོམས་བྱ་གི་འགྱུར་བ་བཏང་གི་རེད། མི་དགེ་བའི་གོམས་བྱ་གི་འགྱུར་བ་བཏང་གི་དེ་ལ་ཟེར་དགོས་རེད། ཨ་ནི་བག་ཆགས་ཚོན་གྱིས་བསྒྱུར་བ་ལས་ཏེ། དེ་ནས་ཚོན་དང་འདྲ་བའི་དགེ་མི་དགེའི་གོམས་བྱ་སྣ་ཚོགས་ཡོད་པ་དེ་དག་དང་འཕྲད་པ་ལས། དེ་ནས་ག་རེ་ཆགས་ཀྱི་རེད། གནས་སྐབས་དུ་མར་སྣང་བ་ཡི་དབྱིངས་ཉིད་དེ། གནས་སྐབས་དུ་མ་ད་དེ་གནས་སྐབས་དུ་མར་སྣང་བ་ཡི་དབྱིངས་ཉིད་དེ། དེ་ནས་གཞི་ལམ་འབྲས་བུ་གསུམ་དུ་གྱུར་པའི་ཀུན་གཞི་རྣམ་ཤེས་དེ་ཟེར་བ་རེད། དེ་ནས་འཁོར་འདས་ཀུན་གྱི་གཞི་ཟེར་ན། དེ་ནས་འཁོར་བ་དང་ཐར་པ་མྱང་འདས་གཉིས་ཀའི་གི་ཉེར་ལེན་གྱི་རྒྱུ་དེ་ཡིན་ཟེར་བ་རེད། ད་དེ་ལ་དབྱིངས་ལ་སྦྱར་བཤད་པ་ཡིན་ན་ནི། དེ་ནི་དེ་རུ་རྒྱུ་ག་ས་རང་བཞིན་ལྷུན་གྲུབ་ཀྱི་རྒྱུ་ཟེར་དེ་རེད། དེ་ནི་རྒྱུ་རྟག་པ་བ་རེད། ད་ད་ལྟ་དེ་ཀུན་གཞི་ལ་སྦྱར་ན་དེ་ནི་དེ་ཆགས་འགྲོ་རེད། རྒྱུ་རང་བཞིན་ལྷུན་གྲུབ་ཟེར་དེ་ཨ་ནི་རྒྱུ་མཚན་ཉིད་པ་ཆགས་འགྲོ་རེད། ཁོ་སྐད་ཅིག་རྒྱུ་རེད། བྱས་ཙང་ད་ལྟ་དེ་ད་གནས་སྐབས་དུ་མར་སྣང་བ་ཡི་དབྱིངས་ཉིད་དེ། དེ་ནས་གཞི་དང་ལམ་དང་འབྲས་བུ་གསུམ་དུ་གནས་གྱུར་པའི་ཀུན་གཞི་རྣམ་ཤེས་དེ། འཁོར་འདས་ཀུན་གྱི་གཞི་སྟེ་འཁོར་བ་དང་མྱང་འདས་ཐར་པ་གཉིས་ཀའི་ཉེར་ལེན་གྱི་རྒྱུ་ཡིན་ཟེར་གོ་རེད། འོ་འདི་བཤད་ན་འདི་གི་གཞི་ངོས་བཟུང་བ་རེད། ད་གཞི་དེ་ནས་མདོར་ན་གཞི་རང་སེམས་གསལ་སྟོང་ཟུང་འཇུག་དེའི་སྟེང་དུ་ཕྱིན་པ་རེད། ད་སྤྱིར་བཏང་ནི་གཞི་གསལ་སྟོང་ཟུང་འཇུག་ལབ་ནས་འགྲིག་གི་རེད་དེ། གཞི་རང་སེམས་གསལ་སྟོང་ཟུང་འཇུག་དེ་རེད། འོ་འདི་བཤད་སོང་རེད་བ། ད་གཞི་ངོས་བཟུང་ཟེར། ད་གཉིས་པ་ས་བཅད་གཉིས་པ་དེ་ལམ་ངོས་བཟུང་བ་རེད། ལམ་ངོས་བཟུང་། ས་བཅད་གཉིས་པ་དེ་ལམ་ངོས་བཟུང་དུས། ས་བཅད་གཉིས་པ་ལམ་ངོས་བཟུང་བ་རེད་བ། ལམ་ངོས་བཟུང་དུས་དེ་ནས་ཐེག་གསུམ་བསླབ་པ་ལྕགས་ཟངས་དངུལ་རིག་འཛིན་རྩི་ཡི་གསང་ཆེན་གྱི་གསེར་དུ་བརྒྱུས་པའི་ཉམས་ལེན་ནི། དྲི་མ་སེལ་བྱེད་ལམ་གྱི་མཆོག་ཟེར་འདི་ལམ་ངོས་བཟུང་བ་རེད། ད་དེ་ནང་ནས་དེ་ནས། བསླབ་པ་ཐེག་པ་ཐེག་གསུམ་བསླབ་པ་ལྕགས་ཟངས་དངུལ་ཏེ། ལྕགས་དང་འདྲ་བའི་ཉན་ཐོས་ཀྱི་སོ་ཐར། ཟངས་དང་འདྲ་བའི་རང་རྒྱལ་གྱི་སོ་ཐར། དངུལ་དང་འདྲ་བའི་ཐེག་ཆེན་གྱི་བྱང་སྡོམ་རྣམས་ཟེར། རིག་འཛིན་རྩི་ཡི་སྟེ། གསེར་དུ་བསྒྱུར་བྱེད་ཀྱི་རྩི་དང་འདྲ་བའི་གསང་སྔགས་ཀྱི་དབང་བསྐུར་གྱི་ཆོ་ག་ལ་བརྟེན་ནས་ཟེར་བ་རེད། གསང་ཆེན་གྱི་གསེར་དུ་བསྒྱུར་བའི། གསང་ཆེན་གསེར་དུ་བསྒྱུར་བའི་ཉམས་ལེན་ཏེ། གསེར་དང་འདྲ་བའི་སྔགས་སྡོམ་དུ་གྱུར་པའི་སྔགས་སྡོམ་གྱི་ཉམས་ལེན་འདི་ནི། དྲི་མ་སེལ་བྱེད་ལམ་གྱི་མཆོག་སྟེ། སྐྱོན་ཚང་མ་སྦྱོང་བར་བྱེད་མཁན་གྱི་གསང་སྔགས་རྡོ་རྗེ་ཐེག་པ་བླ་མེད་ཀྱི་ལམ་ཡིན་ཟེར་གྱི་རེད། འདུ་བྱེད་དེ་ཐེག་གསུམ་བསླབ་པ་ལྕགས་ཟམ་ངོར། རིག་འཛིན་རྩི་ཡི་ཟེར་ན་ད་རྩི་ཡི་ཟེར་དུས་གང་དེ་ཐེག་གསུམ་བསླབ་པ་ལྕགས་ཟམ་ངོར་ཟེར་མཚམས་ཀྱིས་བཅད། རིག་འཛིན་རྩི་ཡི་ཟེར་ནས་དེ་ནས་རིག་འཛིན་རྩི་ཡི་ཟེར་དུས་གང་ལ་མཚམས་ཀྱིས་བཅད། གསང་ཆེན་གྱི་གསེར་དུ་བརྒྱུས་པའི་ཉམས་ལེན་བར་དུ་མཚམས་བཅད། ཨ་ནི་དྲི་མ་སེལ་གྱི་ལམ་གྱི་ཕྱོགས་སུ་འགྲོ་ཡ་རེད། བྱས་ཙང་ཡང་བསྐྱར་ཞུས་ན་ཨ་ནི་ཐེག་གསུམ་བསླབ་པ་ལྕགས་ཟམ་ངོར་ཏེ། ཐེག་པ་གསུམ་ཡོད་པའི་ནང་ནས་ལྕགས་དང་འདྲ་བའི་ཉན་ཐོས་ཀྱི་སོ་ཐར་གྱི་སྡོམ་པ། ཟངས་དང་འདྲ་བའི་རང་རྒྱལ་གྱི་སོ་ཐར་སྡོམ་པ། དངུལ་དང་འདྲ་བའི་ཐེག་ཆེན་གྱི་བྱང་ཆུབ་སེམས་དཔའི་སྡོམ་པ་རྣམས། གལ་སྲིད་དེ་ལམ་འགྲོ་ལ་བརྒྱུགས་ནས་རིག་འཛིན་རྩིས་ཏེ་གསེར་དུ་བསྒྱུར་བྱེད་རྩི་དང་འདྲ་བའི་གསང་སྔགས་དབང་བསྐུར་གྱི་ཆོ་ག་དང་འཕྲད་སོང་ན། དེ་ནི་ཡག་པོ་ཡོད་རེད། གྲུབ་འབྲས་ག་རེ་ཟེར་ན། གསང་ཆེན་གྱི་གསེར་དུ་གྱུར་པའི་ཉམས་ལེན་དེ་གསེར་དང་འདྲ་བའི་སྔགས་སྡོམ་དུ་གྱུར་པའི་ཉམས་ལེན་ཆགས་འགྲོ་གི་རེད། དེ་འདྲའི་ཉམས་ལེན་འདི་ནི་དེ་ནི་དྲི་མ་སེལ་གྱི་ལམ་གྱི་མཆོག་སྟེ། དེ་ནི་སྐྱོན་ཚང་མ་སྦྱོང་བར་བྱེད་མཁན་གསང་སྔགས་རྡོ་རྗེ་ཐེག་པ་བླ་མེད་ཀྱི་ལམ་ཡིན་ཟེར། འོ་འདི་བར་དུ་ས་བཅད་གཉིས་པ་འདི་ད་ལམ་ངོས་བཟུང་བ་རེད། ད་དེ་ནས་འབྲས་བུ་ངོས་བཟུང་བ་རེད་བ། འབྲས་བུ་ངོས་བཟུང་དུས་དེ་ནས་གནས་གྱུར་ནམ་མཁར་བྲལ་འབྲས་ཀྱི་ཡོན་ཏན་ཟླ་བ་ཤར་བ་ལས། གདུལ་བྱ་དག་པའི་ཆུ་གཙང་དུ། གཟུགས་སྐུ་འཆར་བ་འབྲས་བུའོ་ཟེར་ཏེ་ད་འདིའི་འབྲས་བུ་ངོས་བཟུང་བ་རེད། དཔེར་ན་ནམ་མཁའ་དཔེ་ལ་ནམ་མཁའ་དང་གཅིག་ནམ་མཁའ་ལ་ཟླ་བ་ཤར་བ་དང་གཉིས། ཆུའི་ནང་དུ་ཟླ་བའི་གཟུགས་བརྙན་ཤར་བ་གསུམ་ཡོང་གི་རེད། འདི་ལ་སྦྱར་སོང་བ་རེད། གནས་གྱུར་ནམ་མཁར་ཏེ། ནམ་མཁའ་དང་འདྲ་བའི་ངོ་བོ་ཉིད་སྐུ་ལ་ཟེར་དགོས་རེད། བྲལ་འབྲས་ཀྱི་ཡོན་ཏན་ཏེ། བྲལ་འབྲས་ཀྱི་ཡོན་ཏན་ཟླ་བ་ཤར་བ་ལ་སྟེ་འདི་བ་ནི། བྲལ་འབྲས་ཀྱི་ཡོན་ཏན་ཟླ་བ་ཤར་བ་ལ། འདི་བར་དུ་འགྲོ་ཡ་རེད། བྲལ་འབྲས་ཀྱི་ཡོན་ཏན་ཟླ་བ་ཤར་བ་ལས་ཏེ། ཟླ་བ་ཤར་བ་དང་འདྲ་བའི་ཆོས་སྐུ། སངས་རྒྱས་ཀྱི་ཐུགས་ཆོས་སྐུ་བྱུང་བ་ལ་བརྟེན་ནས་སུ་གདུལ་བྱ་དག་པའི་ཆུ་གཙང་དུ་སྟེ། དེ་ནས་ཆུ་གཙང་མ་དང་འདྲ་བའི་སེམས་ཅན་བསོད་ནམས་ཡོད་མཁན་རྣམས་ཀྱིས་གཟུགས་སྐུ་འཆར་བ་སྟེ། ལོངས་སྐུ་དང་སྤྲུལ་སྐུ་མཇལ་དགོས་ཡོད་རེད། དེ་འབྲས་བུ་རེད་ཟེར། འབྲས་བུའོ་ཟེར། འབྲས་བུ་རེད་ཟེར། དེ་འདྲ་དེ་བླ་མེད་ཀྱི་ལམ་བསྒོམས་པའི་སྟོབས་ཀྱིས་ཐོབ་པའི་སྐུ་བཞི་དེ་ཡིན་ཟེར་དགོས་རེད། དེ་ཡང་བསྐྱར་ཞུས་ན་འདི་ལ། གནས་གྱུར་ནམ་མཁར་བར་དུ་མཚམས་གཅིག་བཅད། བྲལ་འབྲས་ཀྱི་ཡོན་ཏན་གྱི་ཟླ་བ་ཤར་བ་ལས་མཚམས་གཅིག་བཅད། གདུལ་བྱ་དག་པའི་ཆུ་གཙང་དུ་མཚམས་གཅིག་བཅད། གཟུགས་སྐུ་འཆར་བ་མཚམས་གཅིག་བཅད། འབྲས་བུའོ་ཟེར་མཚམས་གཅིག་བཅད་ནས། ད་གནས་གྱུར་ནམ་མཁར་ཟེར་དུས། གནས་གྱུར་ནམ་མཁའ་ཟེར་ན་ནམ་རྒྱུན་ན་དཔེ་ལ་ཟླ་བ་ཤར་ས་ནམ་མཁའ་རེད། དེ་ནང་བཞིན་གནས་གྱུར་ནམ་མཁར་ཏེ། དེ་ནས་ནམ་མཁའ་དང་འདྲ་བའི་ངོ་བོ་ཉིད་སྐུ་ལ་ཟེར་བ། ངོ་བོ་ཉིད་སྐུ་ལ། དེ་ནས་བྲལ་འབྲས་ཀྱི་ཡོན་ཏན་ཟླ་བ་ཤར་བ་ལ་སྟེ། དེ་ནས་ནམ་མཁའ་ལ་ཟླ་བ་ཤར་བ་དང་འདྲ་བའི་ཆོས་སྐུ་བྱུང་བ་ལ་བརྟེན་ནས་ཟེར་བ་རེད། གདུལ་བྱ་དག་པའི་ཆུ་གཙང་དུ་སྟེ། ཆུ་གཙང་མ་ཡོད་མཁན་གྱི་སྣོད་དེ་དང་འདྲ་བའི་སེམས་ཅན་ལས་དང་སྨོན་ལམ་སྐལ་བ་ཡོད་མཁན་རྣམས་ཀྱིས་གཟུགས་སྐུ་འཆར་བ་ཟེར། དེ་ནི་ལོངས་སྐུ་དང་སྤྲུལ་སྐུ་རྣམས་མཇལ་གྱི་རེད། དེ་ཨ་ནི་འབྲས་བུ་ཡིན་ཟེར་བ་རེད། ག་རེའི་འབྲས་བུ། བླ་མེད་ཀྱི་ལམ་བསྒོམས་པའི་སྟོབས་ཀྱིས་ཐོབ་པའི་ཨ་ནི་འབྲས་བུ་སྐུ་བཞི་པོ་དེ་ཡིན་ནོ་ཟེར་བ་རེད། ད་འདི་འབྲས་བུ་ངོས་བཟུང་བ་རེད། ད་འདི་གིས་ག་རེ་བཤད་པ་རེད། གོང་དུ་ས་བཅད་དང་པོ་དེ། དེ་ནས་དོན་གསུམ་ངོས་བཟུང་བའི་སྒོ་ནས་མདོར་བསྟན་ཟེར་བཤད་པ་རེད། ད་དེ་མན་ཆད་ལུང་རིགས་ཀྱིས་རྣམ་པར་དཔྱད་པའི་སྒོ་ནས་ཡན་ལག་རྒྱས་པར་བཤད་པ་ཟེར་བ། ཡན་ལག་རྒྱས་པར་བཤད་པ་རེད། ཡན་ལག་རྒྱས་པར་བཤད་པ་ལ་ཟེར་བ། དེ་ནས་ལུང་རིགས་ཡན་ལག་རྒྱས་པར་བཤད་པ་ལ། དེ་ནས་རྩ་བའི་ས་བཅད་གསུམ། གཞིའི་སྐབས། ལམ་གྱི་སྐབས། འབྲས་བུའི་སྐབས་གསུམ་ཟེར་བ་རེད། དང་པོ་གཞིའི་སྐབས་ལ་གསུམ་ཡོད། རྣམ་གཞག་སྤྱིར་བསྟན། ལོག་རྟོག་བྱེ་བྲག་ཏུ་དགག། གནད་ཀྱི་དོན་བསྡུས་ཏེ་བསྟན་པ་དང་ས་བཅད་གསུམ་བྱས། དང་པོ་རྣམ་གཞག་སྤྱིར་བསྟན་པ་ལ། དེ་ནས་དངོས་པོ་སྨྲ་བའི་ལུགས་དང་དབུ་མ་པའི་ལུགས་གཉིས་ཡོད་རེད། དང་པོ་དངོས་པོ་སྨྲ་བའི་ལུགས་དེ་བཤད་པ་རེད། གཞི་ལ་གྲུབ་མཐའི་བྱེ་བྲག་གིས། སེམས་བྱུང་ཟག་མེད་ས་བོན་དང་། སྐྱེ་མཆེད་དྲུག་གི་ཁྱད་པར་སོགས། འདོད་པ་ཡོད་ཀྱང་འདུས་བྱས་ཡིན་བར་དུ། ཨ་ནི་དངོས་པོ་སྨྲ་རང་སྡེ་དངོས་པོ་སྨྲ་བའི་དེ་ནས་གཞི་གི་འདོད་ཚུལ་ཤེས་དགོས་རེད་མ་གཏོགས། དངོས་པོ་སྨྲ་བ་ཟེར་ན། དངོས་པོ་བདེན་གྲུབ་ཁས་ལེན་མཁན་གྱི་གྲུབ་མཐའ་སྨྲ་བ་ལ་དངོས་པོ་སྨྲ་བ་ཟེར་དགོས་རེད། དེ་ལ་ཕྱི་ནང་གཉིས་ཀྱི་བར་དེ་ད་ལྟ་དེ་ ནང་པ་སངས་རྒྱས་པ་ཡིན་མཁན་དངོས་པོ་སྨྲ་བ་ཡིན་མཁན་དེ་ཚོས་གྲུབ་མཐའ་དང་འབྲེལ་བའི་གཞི་དེ་ཤེས་དགོས་རེད། བྱས་ཙང་གཞི་ལ་གྲུབ་སྟེ་བྱེ་བྲག་གི་སྟེ་མཚམས་བཅད། གཞི་ལ་གྲུབ་སྟེ་བྱེ་བྲག་གི་སྟེ། དེ་ནི་གཞི་རང་བཞིན་གནས་རིགས་འདི་ལ་ནང་པའི་གྲུབ་མཐའ་མ་འདྲ་བ་མ་འདྲ་བ་ཡོད་པ་ཡིན་དུས་ཁས་ལེན་བྱེད་སྟངས་ཡང་མ་འདྲ་བ་མ་འདྲ་བ་ཡོད་རེད་ཟེར་བ་རེད། དཔེར་ན་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་ཡོད་རེད། དེ་གྲུབ་མཐའ་མ་འདྲ་མ་འདྲ་ཡིན་དུས་ཁོ་རང་ཚོ་ལུགས་ཀྱི་གཞི་ཁས་ལེན་སྟངས་ལ་ཡང་མ་འདྲ་བ་མ་འདྲ་ཡོད་རེད་ཟེར་བ་རེད། བྱས་ཙང་གཞི་ལ་གྲུབ་སྟེ་བྱེ་བྲག་གི་སྟེ། དེ་ནས་གཞི་རང་བཞིན་གནས་རིགས་ཟེར་ཏེ་གཞི་ནི་རང་བཞིན་གནས་རིགས་འདི་ལ་ནང་པ་སངས་རྒྱས་གྲུབ་མཐའ་ལ་དེ་ནས་མ་འདྲ་བ། བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དེ་དངོས་པོ་སྨྲ་བའི་གྲུབ་མཐའ་གསུམ་པོ་རེད། མ་འདྲ་བ་གསུམ་ཡོད་པའི་དབང་གིས་ཨ་ནི་ནང་པའི་དངོས་པོ་སྨྲ་བའི་གྲུབ་མཐའ་གསུམ་གྱི་གཞི་ཁས་ལེན་སྟངས་ཡང་མ་འདྲ་བ་གསུམ་བྱུང་བ་རེད་ཟེར་བ་རེད། དེ་ནས་སེམས་བྱུང་ཟག་མེད། སེམས་བྱུང་ཟེར་ཏེ་བྱེ་བྲག་སྨྲ་བའི་ལུགས་བཤད་པ་རེད། ཟག་མེད་ས་བོན་ཟེར་ཏེ་མདོ་སྡེ་པའི་ལུགས་བཤད་པ་རེད། སྐྱེ་མཆེད་དྲུག་གི་ཁྱད་པར་ཟེར་ཏེ་སེམས་ཙམ་པ་གི་བཤད་པ་རེད། ལ་སོགས་པ་ན་ད་དུང་དེ་ནས་ནང་པའི་གྲུབ་མཐའ་དེ་ཚོ་འདོད་པ་དེ་ནས་ཆུང་ཙག་ཆུང་ཙག་དེ་འདྲས་བཤད་འགྲོ་གི་ཡོད་རེད། ད་བྱས་ཙང་སེམས་བྱུང་ཟེར་ཏེ་སེམས་བྱུང་དེ། ཨ་ནི་བྱེ་བྲག་སྨྲ་བའི་ལུགས་ལ་རང་བཞིན་གནས་རིགས་ག་རེ་ཡིན་ཟེར་ན། འདོད་པ་ཆུང་ལ་ཆོག་ཤེས་པ་དེ་ཁོ་ཚོས་དེ་ནི་ཐར་བ་ཐོབ་པའི་རྒྱུ་རང་བཞིན་གནས་རིགས་ཡིན་པར་འདོད་པ་རེད། དེ་སེམས་བྱུང་ཟེར་ཏེ། ཨ་ནི་ཟག་མེད་ས་བོན་ཟེར་ཏེ་མདོ་སྡེ་པ་ལ་ཟག་མེད་ས་བོན། མདོ་སྡེ་པ་རྣམས་ཀྱིས་ཡིད་ཀྱི་རྣམ་ཤེས་ཀྱི་སྟེང་དུ་ཟག་མེད་ཀྱི་ཡོན་ཏན་འབྱུང་བའི་ཆེད་དུ། ཐོས་བསམ་སྒོམ་གསུམ་གྱི་ས་བོན་ཕར་བཞག་ཕར་གསར་དུ་བཞག་པ་ལ་ཨ་ནི་རང་བཞིན་གནས་རིགས་འདུས་དགོས། འདི་ལ་ཟག་མེད་ས་བོན་ཟེར་དུས་ད། དེ་ནས་མདོ་སྡེ་པའི་ཞེས་པ་ཡང་བསྐྱར་ཞུས་ན་མདོ་སྡེ་པ་རྣམས་ཀྱིས་ཡིད་ཀྱི་སེམས་ཡིད་ཀྱི་རྣམ་ཤེས་ཀྱི་སྟེང་དུ་ཟག་མེད་ཀྱི་ཡོན་ཏན་མ་འོངས་པ་ན་འབྱུང་བའི་ཆེད་དུ་ཨ་ནི། ཐོས་སོགས་ཀྱི་ས་བོན་ཕར་གསར་དུ་བཞག་པ་ལ་དེ་ནི་རང་བཞིན་གནས་རིགས་ཡིན་ཟེར་གྱི་འདུག་ཅེས་པ་རེད། འདི་རེད། ད་མདོ་སྡེ་ལུགས། སྐྱེ་མཆེད་དྲུག་གི་ཁྱད་པར་ཏེ། དེ་ནི་སེམས་ཙམ་པར་སྐྱེ་མཆེད་དྲུག་གི་ཁྱད་པར། ད་སྐྱེ་མཆེད་དྲུག་གི་ཁྱད་པར་ཟེར་འགྲོ་བ་དེ་འདི་མིང་ཅིག་དེ་གང་འདི་སྐྱེ་མཆེད་དྲུག་གི་ཁྱད་པར་ཟེར་ན་སེམས་ཙམ་པའི་རང་བཞིན་གནས་རིགས་ཀྱི་མིང་རེད། སྐྱེ་མཆེད་དྲུག་གི་ཁྱད་པར་ཏེ། ད་དེ་ཡང་ན་སྐྱེ་མཆེད་དྲུག་གི་ཁྱད་པར་ཟེར་ཁོ་ཚོ་འདི་ལ་དོན་སྤྱི་མིང་གི་ནང་ལ་ཁ་ཤས་བཤད་པ་རེད། འདི་ལ་སྦྱར་ན་འགྲིག་སྐྱེ་མཆེད་དྲུག་གི་ཁྱད་པར་ཟེར་ན། དེ་ནས་དེ་འདྲ་གི་མིང་གི་ནང་ལ་ཁ་ཤས་བཤད་པ་རེད། མདོར་ན་སྐྱེ་མཆེད་དྲུག་གི་ཁྱད་པར་སོགས་ཏེ། དེ་སོགས་ཏེ་མིང་གི་ནང་ལ་གསུམ་བཤད་རེད། སྐྱེ་མཆེད་དྲུག་གི་ཁྱད་པར་ཟེར་མིང་ནང་ལ་དེ་ལབ་ནས་འགྲིག་གི་རེད། མདོར་ན་སྐྱེ་མཆེད་དྲུག་ཁྱད་པར་སོགས་ཏེ། སེམས་ཙམ་པ་གིས་དེ་ནི་སེམས་ཀུན་གཞི་རྣམ་ཤེས་ལ་ཡོད་པའི་ས་བོན་རྐྱེན་དང་འཕྲད་ན། བྱང་ཆུབ་ཐར་པ་གསུམ་པོ་ཐོབ་པར་བྱེད་པའི་ནུས་པ་ལ་རང་བཞིན་གནས་རིགས་སུ་འདོད་དགོས་རེད་ཟེར་བ་རེད། འདི་གལ་ཆེན་པོ་རེད། འདི་བསམ་ནས་རང་བཞིན་གནས་རིགས་བྱས་ཙང་སེམས་ཀུན་གཞི་རྣམ་ཤེས་ལ་ཡོད་པའི་ས་བོན་དེ་རྐྱེན་དང་འཕྲད་ན་བྱང་ཆུབ་གསུམ་པོ་གང་རུང་ཐོབ་པར་བྱེད་པའི་ནུས་པ་ལ། དེ་ན་ད་བྱང་ཆུབ་གསུམ་ཟེར་ན་བྱང་ཆུབ། ཐར་པ་ཡང་ན་སངས་རྒྱས་ཀྱི་གོ་འཕང་ལྟ་བུ་ཐོབ་པར་བྱེད་པའི་ནུས་པ་ལ་རང་བཞིན་གནས་རིགས་ཡིན་ཟེར་ཏེ་ཨ་ནི་འདོད་དགོས་རེད་ཟེར་བ་རེད། འདི་ཅེས་འདོད་པར་བྱེད། ད་འདི་ལ་སེམས་བྱུང་ཟེར་ན་བྱེ་བྲག་སྨྲ་བ་བཞེད། ཟག་མེད་ས་བོན་ཟེར་ན་མདོ་སྡེ་པས་བཞེད། སྐྱེ་མཆེད་དྲུག་གི་ཁྱད་པར་སོགས་ཟེར་ཏེ་སེམས་ཙམ་པ་བཞེད་པར་འདོད་པ་ཡོད་ཀྱང་། ད་འདི་གཙོ་བོ་འདི་ན་བསྡུས་འགྲོ་དགོས་རེད། བྱས་ཙང་འདི། སྐྱེ་མཆེད་དྲུག་ཁྱད་པར་སོགས་ཟེར་ཏེ་འགྲེལ་པའི་ནང་ལ་མིང་རྣམ་གྲངས་འདི་འདྲ་བ་འདི་ལབ་ན་འགྲིག་གི་རེད། སེམས་ཙམ་པ་གི་སྐྱེ་མཆེད་དྲུག་ཁྱད་པར་རང་བཞིན་གནས་རིགས་དེ་ལ་རང་བཞིན་གནས་རིགས་ཟེར། སྐྱེ་མཆེད་དྲུག་ཁྱད་པར་ཟེར་གི་དེ་འདྲའི་མིང་གི་རྣམ་གྲངས་དེ་ཚོ་སྦྱར་ན་འགྲིག་གི་རེད། ཡིན་གཅིག་མིན་གཅིག་དགོས་ཀྱི་མ་རེད། ག་རེ་ཟེར་ན་ནང་པའི་གྲུབ་མཐའ་སྨྲ་བ་དེ་ལ་གསུམ་མ་གཏོགས་ཡོད་མ་རེད་ད། དེ་ནས་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་རེད། དེ་ནས་བྱེ་བྲག་སྨྲ་བ་ལ་ནང་གསེས་ཡོད་རེད། སེམས་ཙམ་པ་ནང་གསེས། མདོ་སྡེ་པ་ནང་གསེས་ཡོད་རེད་དེ། ཡིན་ནའི་སྤྱིར་བཏང་ན་དེ་ཚོ་རེད། བྱས་ཙང་སྐྱེ་མཆེད་དྲུག་ཁྱད་པར་སོགས་ཏེ། དེ་ནས་སེམས་ཀུན་གཞི་རྣམ་པར་ཤེས་པ་ལ་ཡོད་པའི་ས་བོན་ཡིན་མཁན་རྐྱེན་གཅིག་དང་འཕྲད་སོང་ན། བྱང་ཆུབ་སངས་རྒྱས་གོ་འཕང་ཐོབ་པར་བྱེད་པའི་ནུས་པ་ཞིག་ལ་ཨ་ནི་སེམས་ཙམ་པ་ནི་རང་བཞིན་གནས་རིགས་ཡིན་ཟེར་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། འདི་ཚོ་ནི་དེ་ནས་རུ་དེ་རེད། དེ་ནས་ཡིན་ན་ཡང་འགྲིག་དང་མ་འགྲིག་ཟེར་ན་འདི་རང་བཞིན་གནས་རིགས་ལ་འགྲོ་ཁག་པོ་རེད་ཟེར་དགོས་རེད། ག་རེ་ཟེར་ན་འདུ་བྱེད་ཟེར་ན་ངོ་བོ་སྟོང་ཉིད་མ་ཡིན་པའི་འདུ་བྱེད་དེ་རང་བཞིན་གནས་རིགས་སུ་ཁས་ལེན་སོང་རེད། འདི་འགྲིག་ཐབས་ཡོད་མ་རེད་ཟེར་བ་རེད། ང་ཚོ་དབུ་མ་བཤད་པའི་སྐབས་སུ་རང་བཞིན་གནས་རིགས་འདུ་བྱེད་ལ་ཁས་ལེན་གྱི་རེད། ཡིན་ན་ཡང་ངོ་བོ་སྟོང་ཉིད་ཡིན་པའི་འདུ་བྱེད་དེ་རེད། འདི་ ཨེ་ནི་ག་ས་འདུས་བྱས་ཟེར་དེ་ངོ་བོ་སྟོང་ཉིད་མ་ཡིན་པའི་འདུས་བྱས་རེད། དེ་འགྲེལ་པ་ནང་ལ་གསལ་བོ་མི་འདུག་ད་ཡིན་ངེས་པར་དུ་གསལ་བོ་འདི་བཟོ་དགོས་རེད། ད་ནི་ང་ཚོ་ཀུན་མཁྱེན་མང་ཐོས་ཀྱི་འགྲེལ་པ་དང་གཅིག་དེ་ནས་པཎ་ཆེན་ངག་དབང་ཆོས་གྲགས་དང་འགྲེལ་བ་དང་གཉིས། དེ་ནས་པཎ་ཆེན་བྱམས་པ་རབ་བརྟན་གྱི་འགྲེལ་བ་དང་གསུམ་ནང་ལ་འདི་འདུས་བྱས་ཟེར་དེ་གསལ་པོ་ཞེ་དྲག་མི་འདུག་དེ་འདི་ན་འདུས་བྱས་ཟེར་དེ་འདི་མ་འགྲིག་པ་དེ་ག་རེ། ངོ་བོ་སྟོང་ཉིད་མ་ཡིན་པའི་འདུས་བྱས་དེ་རང་བཞིན་གནས་རིགས་སུ་ཁས་ལེན་སོང་བ་ཡིན་དུས་ཨེ་ནི་ཁོང་ཚོ་གཞི་ལ་རུང་གི་ཡོད་མ་རེད་ཟེར་བ་རེད། འོ་འདི་བཤད་པ་རེད། ད་འདི་དངོས་པོ་སྨྲ་བའི་ལུགས་ཟེར་ཏེ་ད་དབུ་མ་པའི་ལུགས་བཤད་པ་རེད། དབུ་མ་པའི་ལུགས་ལ་ས་བཅད་བཞི་ཡོད་རེད། བཀའ་སྲོལ་གཉིས་ཀྱི་ལུགས་ངོས་བཟུང་བ། བཀའ་སྲོལ་གཉིས་ཟེར་ཏེ་དེ་ནས་ཀླུ་སྒྲུབ་ཀྱི་བཀའ་སྲོལ་དང་བྱམས་པའི་བཀའ་སྲོལ་ཟེར་བ། བཀའ་སྲོལ་གཉིས་ཀྱི་ལུགས་ངོས་བཟུང་བ། ཡོན་ཏན་གྱི་ལྡོག་པ་སོ་སོར་འཆད་པའི་ཚུལ། དེ་ནས་དགོངས་པ་གཅིག་ཏུ་སྒྲུབ་པ། དེ་ཉིད་ཀྱི་མཚན་གྱི་རྣམ་གྲངས་བསྟན་པ་དང་ས་བཅད་བཞི་ཡོད་པའི་ནང་ནས་དང་པོ་བཀའ་སྲོལ་གཉིས་ཀྱི་ལུགས་ངོས་བཟུང་བ་རེད། ལུགས་ངོས་བཟུང་བ་རེད་བ། འདི་ནི་བྱམས་མགོན་ཀླུ་སྒྲུབ་ཀྱིས། གསལ་བ་རྒྱུན་ཆགས་མ་འགགས་པ། མཐའ་བཞི་སྤྲོས་པས་སྟོང་པའི་ཟུང་འཇུག་འདུས་མ་བྱས་ལ་ཞེས་བར་དུ་བྱུང་བ་རེད། དེ་ནང་ནས་གཞི་ངོ་མ་དེ། འདི་ནི་བྱམས་མགོན་ཀླུ་སྒྲུབ་ཀྱིས། གསལ་བ་རྒྱུན་ཆགས་མ་འགགས་པ། མཐའ་བཞི་སྤྲོས་པས་སྟོང་པའི་ཟུང་འཇུག་བར་དུ་རེད། འདུས་མ་བྱས་དེ་ཁག་རེད། འདི་ལ་གཞི་ལ་འབྲེལ་བ་ཡོད་མ་རེད། ཁོ་དོན་དག་ཁག་ཁག་གོ་རེད། ད་དབུ་མ་པའི་ལུགས་འདི་ནི་བྱམས་མགོན་ཟེར་ན་བྱམས་པ་རྗེ་བཙུན་བྱམས་པ་མགོན་པོ་དང་། དེ་ནས་འཕགས་པ་ཀླུ་སྒྲུབ་གཉིས་ཀྱིས་དེ་ནས་གཞི་ག་འདྲ་ཅིག་བཤད་ཀྱི་རེད་ཟེར་ན། གསལ་བ་རྒྱུན་ཆགས་མ་འགགས་པ་སྟེ། དེ་ནས་གསལ་བ་རྒྱུན་ཆགས་མ་འགགས་པ་སྟེ་སེམས་གསལ་ཙམ། དེ་ནས་སེམས་ཅན་ནས་བཟུང་ནས་སངས་རྒྱས་བར་དུ་རྒྱུན་མ་ཆད་པ་ཡིན་མཁན། མཐའ་བཞི་སྤྲོས་པས་སྟོང་བ་ཡི་སྟེ། དེ་ནས་ངོ་བོ་མཐའ་བཞི་སྤྲོས་པ་དང་བྲལ་བ་དང་ཟུང་འཇུག་ཡིན་མཁན་གྱི་སེམས་ཀུན་གཞི་རྣམ་ཤེས་དེ། ཨ་ནི་དབུ་མ་པའི་ལུགས་ཀྱི་རང་བཞིན་གནས་རིགས་ཡིན་ཟེར་དགོས་རེད། རེད་བ། འདི་རེད། ད་འདུས་མ་བྱས་ཟེར་དེ་ག་རེ་བྱས་བཤད་པ་རེད་ཟེར། འདུས་མ་བྱས་ཟེར་དེ། འོ་ན་འདུས་མ་བྱས་དེ་འདིའི་སྐབས་ཀྱི་གཞི་གི་ངོ་བོའམ་མཚན་ཉིད་མ་རེད་པས། མཚན་ཉིད་ཟུར་མ་རེད་པས་ཟེར་ན་རྩ་ནས་མ་ཡིན་ཟེར་རྒྱུ་རེད། འདི་རྩ་བ་ནས་མ་རེད། མིན་ཟེར་རྒྱུ་རེད། ག་རེ་ཟེར་ན་འདི་འདུས་མ་བྱས་ཟུར་དང་། འོ་ན་ག་རེ་བཤད་སོང་བ་རེད་ཟེར་ན། འདི་ག་རེ་འདི་རྒྱུ་མཚན་ཆེན་པོ་རེད། གལ་སྲིད་འདུས་མ་བྱས་དེ་འདིའི་སྐབས་ཀྱི་ཨ་ནི་མཚན་ཉིད་ཀྱི་དབུ་མའི་ལུགས་ཀྱི་གཞིའི་གི་ད་ནི་གཞིའི་ཨ་ནི་མཚན་ཉིད་ཟུར་ཡིན་པ་ཡིན་ན། དེ་འདུས་མ་བྱས་དང་མཐའ་བཞི་སྤྲོས་པས་སྟོང་པ་ཡི་ཟེར་ཏེ་འདོད་སྐྱོན་ཡོད་རེད། ག་རེ་ཟེར་འདུས་མ་བྱས་ཟེར་ཏེ་དོན་དམ་པའི་མིང་གི་རྣམ་གྲངས་གྲས་རེད། ཨ་ནི་མཐའ་བཞི་སྤྲོས་པས་སྟོང་པ་ཡི་ཟེར་འདོད་སྐྱོན་ཆགས་འགྲོ་གི་རེད་ཟེར་བ་རེད། ད་འོ་ན་འདུས་མ་ག་རེ་བྱས་བཤད་པ་རེད་ཟེར་ན། འདི་ད་ལྟ་གནས་སྐབས་སུ་ནང་པའི་གྲུབ་མཐའ་སྨྲ་བ་བཞི་གི་གཞི་བཤད་པའི་སྐབས་རེད། གཞི་བཤད་པའི་སྐབས་ཡིན་དུས་གཞི་རུང་མ་རུང་དབྱེ་བར་བྱེད་དགོས་ཀྱི་ཡོད། འདི་ནང་ནས་དེ་ནས་དངོས་པོ་སྨྲ་བའི་གཞི་དེ་ངོ་བོ་སྟོང་ཉིད་མ་ཡིན་པའི་འདུས་བྱས་ཡིན་ཙང་གཞིར་མི་རུང་། འདུས་མ་བྱས་ཏེ་དབུ་མ་པའི་གཞི་དེ་ངོ་བོ་འདུས་མ་བྱས་སྟོང་ཉིད་ཡིན་དུས་གང་ལ་གཞིར་རུང་བའི་ཁྱད་པར་སྟོན་པའི་ཆེད་དུ། ཨ་ནི་དངོས་པོ་སྨྲ་བས་བཤད་པའི་གི་འདུས་བྱས་ཡིན་ཟེར་བ་དང་དབུ་མ་པས་བཤད་པའི་གི་འདུས་མ་བྱས་ཟེར་འདི་འདྲ་སྦྱར་བ་རེད་ཟེར་བ་རེད། ད་དེ་འདྲ་ཅན་འགྲེལ་བ་རྒྱག་པ་རེད། 100%ཐམ་པ་དེ་རྒྱག་པ་རེད། འདི་རྒྱག་མ་ཐུབ་ན་དེ་ནས་བོད་གཞིས་བྱེས་གཉིས་ནང་ལ་སྡོམ་གསུམ་ཁ་སྐོང་སུས་བཤད་དགོས་ན་ནོར་སོང་བ་རེད། ད་དེ་གི་ངས་སྤོབས་པ་ཆེན་པོའི་ཐོག་ནས་བཤད་གི། སུས་བཤད་གི་ཡོད་ན་འདི་འདུས་མ་བྱས་དེ་གཞི་གི་མཚན་ཉིད་ལ་ཁྱེར་སོང་ན་དེ་སྡོམ་གསུམ་ཁ་སྐོང་རྩ་ནས་མ་ཤེས་པ་རེད། ད་དེ་བཤད་དེ་ཉན་མཁན་གྱིས་མ་ཤེས་པ་རེད། དགེ་ཕྲུག་གིས་མ་ཤེས་པ་རེད། འདི་འགྲོ་དགོས་རེད། དེ་མ་སྐྱོན་ཆེན་པོ་བྱེད་ཞེ་པོ་བྱེད་འགྲོ་གི་རེད། ག་རེ་ཟེར་ན། འདི་འདུས་མ་བྱས་དེ་འདི་བཤད་ཡོང་དུས་དེ་ཐོས་རྒྱ་ཆེན་པོ་ཡང་མ་བྱུང་ད་རེད། ག་རེ་ཟེར་ན་འདིའི་སྐབས་ལ་དེ་ནི་བྱམས་མགོན་ཀླུ་སྒྲུབ་ཀྱིས་གསལ་བ་རྒྱུན་ཆགས་མ་འགགས་པ་མཐའ་བཞི་སྤྲོས་པས་སྟོང་པ་ཡི་ཟུང་འཇུག་བར་དུ་བཤད་པ་འདི་དང་ཀུན་མཁྱེན་གྱི་སྡོམ་གསུམ་རྣམ་བཤད་དེ་ནི་གསུང་རབ་དགོངས་གསལ་ནང་ལ་དེ་ནི་བདེ་གཤེགས་སྙིང་པོ་ས་བཅད་བཞིའི་སྒོ་ནས་བཤད་ཀྱི་རེད། ས་བཅད་བཞིའི་སྒོ་ནས་བཤད་འགྲོ་དུས་སྒོ་ནས་དེ་ནི་རང་བཞིན་གནས་རིགས་ཀྱི་མཚན་ཉིད་ད་ལྟ་འདི་ནས་བཤད་པ་ནང་བཞིན་བཤད་ནས་མཇུག་སྡོམ་ལ་འདུས་མ་བྱས་ཟེར་ཏེ་ཚིག་དེ་ཡོད་མ་རེད། ད་འདི་བཤད་འགྲོ་དུས་འདུས་མ་བྱས་དེ་གཞིའི་མཚན་ཉིད་མ་ཡིན་ཟུར་དུ་བསྟན་འགྲོ་གི་རེད། དེ་བསྟན་འགྲོ་གི་རེད་བ། དེ་རེད། ད་དུང་ཨུ་ཚུགས་བརྒྱབ་བསྡད་པ་ཡིན་ན་འདུས་མ་བྱས་དེ་ཡིན་དགོས་ལབ་ན་དེ་ནི་ཧ་ཅང་ཐལ་འགྲོ་གི་རེད། ག་རེ་ཟེར་ན་ས་སྐྱའི་དབུ་མའི་བཤད་པའི་སྐབས་སུ་གཞི་དབུ་མ་བདེན་གཉིས་ཟུང་འཇུག་ལམ་དབུ་མ་ཐབས་ཤེས་ཟུང་འཇུག་འབྲས་བུ་དབུ་མ་སྐུ་གཉིས་ཟུང་འཇུག་ཟེར་ལབ་དགོས་རེད། ད་ག་ནང་བཞིན་སྔགས་སྐབས་བཤད་འགྲོ་དུས་གང་ལ་སྔགས་བཤད་དུས་གང་ལ་རང་བཞིན་གལ་ཐོར་གསལ་སྟོང་ཟུང་འཇུག་རྒྱུ། ཉམས་ལེན་གལ་ཐོར་ཐབས་ཤེས་ཟུང་འཇུག་ལམ། འབྲས་བུ་གལ་ཐོར་སྐུ་གཉིས་ཟུང་འཇུག་ལམ་ཟེར་དུས། དེ་ནི་གཞི་ལམ་འབྲས་གསུམ་འདུས་པའི་ཤེས་བྱ་ཐམས་ཅད་འདུས་མ་བྱས་འབའ་ཞིག་ཏུ་ཧ་ཅང་ཐལ་འགྲོ་གི་རེད། དེ་འདྲ་ནི་ཁས་ལེན་ཐུབ་མ་རེད་པ། དེ་ནི་ཀ་བ་འདུས་མ་བྱས་སུ་ཁས་ལེན་གི་མ་རེད། བུམ་པ་འདུས་མ་བྱས་སུ་ཁས་ལེན་གི་མ་རེད། བསྐྱེད་རིམ་འདུས་མ་བྱས་ཁས་རྫོགས་རིམ་འདུས་མ་བྱས་སུ་ཁས་ལེན་ཐུབ་མ་རེད། དེ་ནས་གཟུགས་སྐུ་འདུས་མ་བྱས་སུ་ཁས་ལེན་གི་མ་རེད། ཆོས་སྐུ་འདུས་མ་བྱས་སུ་ཁས་ལེན་གི་མ་རེད་པ། ད་འདི་སྐྱོན་དེ་ཆེན་པོ་རེད། བྱས་ཙང་འདི་ཡིན་དུས་གང་ན་དེ་ང་ཚོ་གལ་ཆེན་པོ་བྱས་ན་འདི་ འདུས་མ་བྱས་ཟེར་ཏེ་མཚན་ཉིད་ཟུར་མ་ཡིན་ལབ་པ་རེད། ད་དེ་གཞིའི་མཚན་ཉིད་འདི་པར་བསྟན་པ་རེད། འཇམ་མགོན་ཀླུ་སྒྲུབ་ཀྱིས་གསལ་བ་རྒྱུན་ཆགས་མ་འགགས་པ། མཐའ་བཞི་སྤྲོས་པ་སྟོང་པ་ཡི་ཟུང་འཇུག་ཟེར་ཏེ་འདི་བར་དུ་ད་གཞིའི་མཚན་ཉིད་བཤད་པ་རེད། འདུས་མ་བྱས་ཟེར་ཏེ་ཁོ་དེ་དངོས་པོ་ནང་པའི་གྲུབ་མཐའ་སྨྲ་བ་བཞི་གི་གཞི་དེ་ཚོ་གཞི་རུང་དང་མི་རུང་ཞེས་དུས་དེ་ནས་ག་སོ་རེད། དངོས་པོ་སྨྲ་བའི་གཞི་དེ་གཞི་རུང་གི་མ་རེད། ངོ་བོ་སྟོང་ཉིད་མ་ཡིན་པའི་འདུས་བྱས་རེད། དབུ་མ་པའི་ལུགས་ཀྱི་གཞི་དེ་དེ་ནི་གཞི་རུང་གི་རེད། ག་རེ་ཟེར་ན། འདུས་མ་བྱས་ཏེ་ངོ་བོ་སྟོང་ཉིད་ཡིན་པའི་དེ་ནི་འདུས་བྱས་རེད་ཟེར་འདི་ཧ་གོ་ཡའི་ཆེད་དུ་གསུངས་པ་རེད། དེ་གསུངས་པ་རེད། དེ་མ་ཡིན་ན་ཧ་ཅང་ཐལ་འགྲོ་གི་རེད། བྱས་ཙང་ང་ཚོ་ད་བོད་ལ་སྡོམ་གསུམ་ཁ་སྐོང་སྦྱང་མཁན་ཡོད་ཀྱི་རེད། ཤེས་མཁན་ཡོད་ཀྱི་རེད། རྒྱ་གར་ལ་ཤེས་མཁན་ཡོད་ན་ཡང་། ད་འདི་འདུས་མ་བྱས་ཟེར་ཏེ་མཚན་ཉིད་ཟུར་ལ་གཞི་འདུས་མ་བྱས་རང་འགྲོ་བསྡད་པ་ནི་ཞབས་འདྲེན་ལོ་དགུ་ལ་ཞུགས་འགྲོ་གི་རེད། ད་ཡིན་དུས་ཡིན་གཅིག་མིན་གཅིག་ཨ་ནི་བསམ་བློ་བཏང་བྱས་ཨ་ནི་སྦྱང་དགོས་གལ་ཆེན་པོ་རེད། འོ་དེ་འདྲས་རེད། ག་རེ་ཟེར་ན་འདི་རྒྱུ་མཚན་ཆེན་པོ་ཡོད་རེད། ག་རེ་ཟེར་ན་ཀུན་མཁྱེན་གྱིས་ད་ལྟ་འདི་ནས་བཤད་པ་དེ་གསལ་བ་རྒྱུན་ཆགས་མ་འགགས་པ། མཐའ་བཞི་སྤྲོས་པས་སྟོང་པ་ཡི་ཟུང་འཇུག་ཟེར་ཏེ་གཞིའི་མཚན་ཉིད་བཤད་པ་རེད། འདི་དང་གཅིག་པ་གཅིག་རྐྱང་ཀུན་མཁྱེན་གྱིས་དེ་ནས་གསུང་རབ་དགོངས་གསལ་ནང་ལ་བདེ་གཤེགས་སྙིང་པོ་ས་བཅད་བཞིའི་སྒོ་ནས་བཤད་འགྲོ་འདུག་བ། བདེ་གཤེགས་རང་བཞིན་གནས་རིགས་ཀྱི་མཚན་ཉིད་དེ་འདི་དང་གཅིག་པ་གཅིག་རྐྱང་བཤད་ནས་མཇུག་སྡོམ་ལ་འདུས་མ་བྱས་ཟེར་ཏེ་ཡོད་མ་རེད། འདི་གཅིག་པུ་ལ་བསམ་བློ་བཏང་ཐུབ་པ་ཡིན་ན་ཡང་དེ་ནས་འདུས་མ་བྱས་དེ་འདིའི་མཚན་ཉིད་ཟུར་མ་ཡིན་ཧ་གོ་འགྲོ་གི་རེད། དེའི་སྟེང་དུ་ད་འདི་ཞུས་པ་ནང་བཞིན་གྱི་གལ་སྲིད་ཨུ་ཚུགས་བརྒྱབ་ནས་གཞི་འདུས་མ་བྱས་ཡིན་པའི་ཁས་བླངས་ན་དེ་ནི་ལམ་འདུས་མ་བྱས། འབྲས་བུ་འདུས་མ་བྱས། དེ་ནས་ག་སོ་རེ་དེ་འདི་ཆགས་འགྲོ་གི་རེད་བ། དེ་ནས་ཚང་མ་དེ་ནི་གཞི་ལམ་འབྲས་གསུམ་ཚང་མ་འདུས་མ་བྱས་ཆགས་འགྲོ་བ་དེ་འདྲ་ཡོང་ཐུབ་པའི་སྐོར་ཡོད་མ། བྱས་ཙང་དེ་ཡིན་དུས་འདུས་མ་བྱས་དེ་མཚན་ཉིད་ཟུར་མ་ཡིན་ལབ་པ་རེད། འོ་འདི་བར་དུ་དེ་ནས་དེ་བཤད་པར་དབུ་མ་ལུགས་ཀྱི་བཀའ་སྲོལ་གཉིས་ཀྱི་ལུགས་ངོས་བཟུང་བ་ཟེར་བ། ད་བཀའ་སྲོལ་གཉིས་ཀྱི་ཀླུ་སྒྲུབ་ཀྱི་དགོངས་པ་ལ་ཡང་ད་ག་རང་རེད། བྱམས་པའི་དགོངས་པ་ལ་ཡང་ད་ག་རང་རེད། གཞི་ཟེར་གྱི་འདི་འདྲའི་བར་དུ་འགྲོ་འོང་ས་ཡོད་མ་རེད་ཞེས་གསུངས་པ་རེད། ད་དེ་ནས་ས་བཅད་གཉིས་པ། ས་བཅད་གཉིས་པ་དེ་བཤད་ཀྱི་འདུག་ས་བཅད་གཉིས་པ་དེ། ས་བཅད་གཉིས་པ་དེ་ཡོན་ཏན་གྱི་ལྡོག་པ། ཡོན་ཏན་གྱི་ལྡོག་པ་སོ་སོར་ཕྱེ་བའི་ཚུལ་ལ་ས་བཅད་གསུམ་ཟེར་བ། ད་ཡོན་ཏན་གྱི་ལྡོག་པ་སོ་སོར་ཕྱེ་བའི་ཚུལ། རྒྱུད་བླར་ཇི་སྙེད་པའི་ལྡོག་པ་བཤད་པའི་ཚུལ་ཟེར། ད་འདི་རྒྱུད་བླ་མའི་ནང་དུ་དེ་ནི་བདེ་གཤེགས་སྙིང་པོ་དེ་ཇི་སྙེད་པའི་ལྡོག་པ་ཐོག་ནས་བཤད་པ་རེད། རིགས་ཚོགས་ལས་ཀླུ་སྒྲུབ་རིགས་ཚོགས་ལ་ཇི་ལྟ་བུའི་ལྡོག་པ་རྣམས་བཤད་པ་རེད། བསྟོད་ཚོགས་ལས་ཟུང་འཇུག་གི་ཐོག་ནས་བཤད་པ་རེད། ཡིན་ན་འདི་ཇི་སྙེད་པའི་ལྡོག་པ་ཟེར་ཏེ་གསལ་བའི་ལྡོག་པ་ནི་མ་རེད། དེ་ནས་ཀུན་མཁྱེན་མང་ཐོས་ཀྱི་ཨ་ནི་འགྲེལ་པའི་ནང་དུ། ཇི་སྙེད་པའི་ལྡོག་པ་ཟེར་དེ་ལ་གསལ་བའི་ལྡོག་པ་ནི་འགྲེལ་བ་ཅིག་འདྲ་བོ་འདྲ་ཡོད་རེད། ག་རེ་ཟེར་ན། དེ་ནི་ད་གསལ་སྟོང་ཟུང་འཇུག་ཟེར་དུས་རིགས་ཚོགས་དེ་སྟོང་པའི་ལྡོག་པ་ལྟ་བུ། བསྟོད་ཚོགས་དེ་ཟུང་འཇུག་ལྡོག་པ་ལྟ་བུ། དེ་ནི་རྒྱུད་བླ་མ་དེ་གསལ་བའི་ལྡོག་པ་ལྟ་བུ་ཡོད་རེད་དེ། དེ་མ་བྱུང་བ་རེད། ཁོང་དེ་ད་དེ་འོག་དེ་དེ་ཁོང་ལ་དེ་ནི་ཀུན་མཁྱེན་པཎ་ཆེན་ངག་དབང་ཆོས་སྒྲོན་དགག་པ་བརྒྱབ་ཤག་དེ་རང་རེད། ཨ་ནི་ང་ཚོ་ད་ལྟ་དེ། པཎ་ཆེན་བྱམས་པ་རབ་བརྟན་གྱི་འགྲེལ་པའི་ནང་ལ་ཡང་ཀུན་མཁྱེན་མང་ཐོས་གསུངས་པ་ནང་བཞིན། ཇི་སྙེད་པའི་ལྡོག་པ་ཟེར་མཁན་དེ་གསལ་བའི་ལྡོག་པ་ནི་བཤད་དེ་མ་རེད་ཟེར་བ་རེད། དེ་རེད། ད་མདོར་ན། ཇི་སྙེད་པའི་རྒྱུད་བླར་ཇི་སྙེད་པའི་ལྡོག་པ་ཞེས་པ་འདི་གོ་རྒྱུ་ཆེན་པོ་རེད། ཇི་སྙེད་པའི་ལྡོག་པ་ཟེར་ཁོ་རང་ཁོ་རང་ཆོས་སྐད་ཅིག་རེད། རིགས་ཚོགས་ལས་ཇི་ལྟ་བུའི་ལྡོག་པ་ནི་བཤད་ཚུལ། བསྟོད་ཚོགས་ལས་ཟུང་འཇུག་ལྡོག་པ་བཤད་པའི་ཚུལ་ས་བཅད་གསུམ་ཡོད་པའི་ནང་དང་པོ་དེ་ནས་རྒྱུད་བླར་ཇི་སྙེད་པའི་ལྡོག་པ་བཤད་པའི་ཚུལ་ནི་ཟེར་བ་རེད། དེ་ཡང་ཐེག་ཆེན་རྒྱུད་བླ་མར་གཞི་ལམ་འབྲས་བུའི་ཡོན་ཏན་གྱི་ལྡོག་པ་མ་ལུས་ཚང་བ་ནས་སྒྲུབ་བྱེད་གསུམ་གྱིས་ཡོད་པར་གྲུབ། རྣམ་བཤད་བཅུ་ཡིས་གཏན་ལ་ཕབ། ད་དེ་རིང་འདི་བར་ཞིག་འདི་འོ་འདི་རྣམ་བཤད་བཅུ་ཟེར་དེར་མང་པོ་ཞིག་འདུག་དེ་ལ་བཅུ་དེ་དྲང་དགོས་དུས་དེ་ཡིན་དུས་ངེས་པའི་ཕྱིར་ད་རིང་འདི་བཤད། དེ་ད་དེ་མན་ཆད་ང་ཚོ་ཨ་ནི་ཚིགས་བཅད་བཅུ་བཅུ་གི་ཁྲིམས་དེ་འགྲོ་གི་ཡིན། ཅང་འདི་ལྟར་འདི་བར་བཞག་བཞག་འགྲིག་རེད། དེ་བཤད་གི་ཡིན། དེ་ནས་དེ་ཡང་ཟེར་ན་བཞེད་ཚུལ་དེའང་། བཀའ་སྲོལ་གཉིས་ཀྱི་བཞེད་ཚུལ་དེའང་ད་བཀའ་སྲོལ་གཉིས་ཀྱི་བཞེད་ཚུལ་ཡོད་རེད་བ། བཀའ་སྲོལ་གཉིས་ཀྱི་བཞེད་ཚུལ་དེའང་དེ་ནས་ག་འདྲ་ཅིག་གསུངས་པ་རེད་ཟེར་དུས་ཐེག་པ་ཆེན་པོ་ཐེག་ཆེན་རྒྱུད་བླ་མར་ཟེར་ཐེག་ཆེན་རྒྱུད་བླ་མའི་ནང་དུ་ཨ་ནི་དེ་ནས་དབུ་མ་པའི་གཞི་དེ་ཇི་སྙེད་པའི་ལྡོག་པ་ནི་བཤད་པ་རེད། ད་ཇི་སྙེད་པའི་ལྡོག་པ་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་དུས་དེ་ནི་ཇི་སྙེད་པའི་ལྡོག་པ་ཟེར་ན་དེ་ནི་འདི་ཟེར་བ་རེད། སྒྲུབ་བྱེད་གསུམ་གྱིས་ཡོད་པར་གྲུབ། རྣམ་བཤད་བཅུ་ཡིས་གཏན་ལ་ཕབ། དྲི་མེད་སྒྲུབ་ཚུལ་དཔེ་དགུས་བསྟན། འདི་ཚོ་ལ་ཟེར་དགོས་རེད། ད་དེ་ཇི་སྙེད་པའི་ལྡོག་པ་ཟེར་དེ་ཞེས་བྱ་བ་དེ་ཟེར་རེད། དེ་ནི་གཞི་ལམ་འབྲས་བུའི་ཡོན་ཏན་གྱི་ལྡོག་པ་མ་ལུས་ཚང་བ་སྟེ། མཉམ་དུ་བསྡོམས་གཞི་ལམ་འབྲས་བུའི་ཡོན་ཏན་གྱི་ལྡོག་པ་མ་ལུས་ཚང་བ་སྟེ། མཚན་ཉིད་ཡོངས་སུ་རྫོགས་པའི་བདེ་གཤེགས་སྙིང་པོའམ། རང་གི་ངོ་བོ་ཡོངས་སུ་རྫོགས་པའི་བདེ་གཤེགས་སྙིང་པོའམ། གསལ་སྟོང་ལ་སོགས་ཚང་བའི་བདེ་གཤེགས་སྙིང་པོ་དེ་ནི། ཨ་ནི་བདེ་གཤེགས་སྙིང་པོ་དེ་དེ་ནི་རྒྱུད་བླ་མའི་ནང་དུ་གསུངས་པ་རེད། དེ་འདི་སྐབས་པ་བྱས་ཙང་ཁོ་ག་རེ་ཟེར་ན་མཚན་ཉིད་ཡོངས་སུ་རྫོགས་པའི་བདེ་གཤེགས་སྙིང་པོ་རྒྱུད་བླ་མའི་ནང་གསུངས་པ་རེད། རང་གི་ངོ་བོ་ཡོངས་སུ་རྫོགས་པའི་བདེ་གཤེགས་སྙིང་པོ་རྒྱུད་བླ་མར་གསུངས་པ་རེད། གསལ་སྟོང་ལ་སོགས་ཚང་མ་ཚང་བའི་བདེ་གཤེགས་རྒྱུད་བླ་མར་གསུངས་པ་ཡིན་དུས་གསལ་བ་གཅིག་པོ་མ་རེད། ད་ཅི་ལྟར་གཞི་ལམ་འབྲས་བུའི་ཡོན་ཏན་གྱི་ལྡོག་པ་མ་ལུས་ཚང་བ་སྟེ། མཚན་ཉིད་ཡོངས་སུ་རྫོགས་པའི་བདེ་གཤེགས་སྙིང་པོ་ཟེར་བ་གཅིག་བྱས། དེ་ནས་ག་སོ་རང་གི་ངོ་བོ་ཡོངས་སུ་རྫོགས་པའི་བདེ་གཤེགས་སྙིང་པོའམ། ཡང་ན་གསལ་སྟོང་ལ་སོགས་ཚང་བའི་བདེ་གཤེགས་སྙིང་པོ་དེ་ནི་ཨ་ནི་རྒྱུད་བླ་མ་ནས་གསུངས་པ་རེད། ག་འདྲ་གསུངས་པ་རེད་ཟེར་ན། དེ་འདི་ལ་སྒྲུབ་བྱེད་གསུམ་འདུག་བ། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར། རིགས་ཡོད་ཕྱིར་ན་ཟེར་འདི་བར་དུ་སྒྲུབ་བྱེད་གསུམ་པ་རེད། འདི་གསུམ་གྱིས་ཨ་ནི་སེམས་ཅན་དང་སེམས་ཅན་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་པར་སྒྲུབ་པ་རེད་ཟེར་བ་རེད། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་ཟེར་དུས། རོང་སྟོན་གྱི་འགྲེལ་བ་རྒྱབ་སྟངས་ཅིག་འདུག་ཡིན་ནའི་རོང་སྟོན་འགྲེལ་བ་རྒྱབ་སྟངས་དེ་དང་ཀུན་མཁྱེན་གྱི་འགྲེལ་བ་དང་རྒྱབ་སྟངས་གཉིས་འདྲ་གི་མ་རེད། དེ་ང་རང་ཚོ་ཀུན་མཁྱེན་འགྲེལ་བ་རྗེས་སུ་འགྲོ་དགོས་པའི་དུས། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་སྟེ། མཐུན་རྐྱེན་སངས་རྒྱས་ཀྱི་ཕྲིན་ལས་འཇུག་རུང་ཟེར་བ་རེད། འདི་ལ་དོན་དག་དེ། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་ཟེར་ན་མཐུན་རྐྱེན་སངས་རྒྱས་ཀྱི་ཕྲིན་ལས་འཇུག་རུང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་ཟེར་འདི་ལ་རོང་སྟོན་གྱི་འགྲེལ་བ་རྒྱག་གི་འདུག་སྟེ། རང་ལུགས་ཀུན་མཁྱེན་དེ་དང་འདྲ་གི་མི་འདུག་དེ་བཞིན་ཉིད་དབྱེར་མེད་ཕྱིར་དང་ཟེར་ན་འགལ་རྐྱེན་སྒྲིབ་པ་སྤོང་རུང་ཟེར་བ་རེད། ད་རེད། ཨ་ནི་རིགས་ཡོད་ཕྱིར་ན་ཟེར་ན། འབྲས་བུ་སངས་རྒྱས་ཡོན་ཏན་ཐམས་ཅད་འབྱུང་དུ་རུང་བའི་རང་སེམས་གཞི་དུས་ཀྱི་གསལ་སྟོང་ཟུང་འཇུག་ཞིག་དེ་ལ་རིགས་ཡོད་ཕྱིར་ན་ཞེས་པ་རེད། དེ་ལྟ་བུའི་སྒྲུབ་བྱེད་གསུམ་གྱི་སྒོ་ནས་སེམས་ཅན་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་པར་སྒྲུབ་པ་རེད། བདེ་གཤེགས་སྙིང་པོ་ག་རེ། མཚན་ཉིད་ཡོངས་སུ་རྫོགས་པའི་བདེ་གཤེགས་སྙིང་པོ། རང་གི་ངོ་བོ་ཡོངས་སུ་རྫོགས་པའི་བདེ་གཤེགས་སྙིང་པོ། གསལ་སྟོང་ལ་སོགས་ཚང་བའི་བདེ་གཤེགས་སྙིང་པོ་དེ་སེམས་ཅན་རྒྱུད་ལ་ཡོད་སྒྲུབ་པ་རེད་ཟེར་བ་རེད། ད་སྒྲུབ་བྱེད་རེད། ད་རྣམ་བཤད་བཅུ་ཡིས་གཏན་ལ་ཕབ་ཟེར། གཏན་ལ་ཕབ་ཟེར་བཤད་པའི་དུས་ལྟར་རྣམ་བཤད་བཅུ་གིས་ཨ་ནི་བདེ་གཤེགས་སྙིང་པོ་དེ་བཤད་པ་རེད་ཟེར་བ་རེད། རྣམ་བཤད་བཅུ་དེ་ག་རེད། བཅུ་བཤད་འགྲོ་དུས་གང་ལ་ངོ་བོ་དང་གཅིག་བྱས་པ་རེད། ཨ་ནི་རྒྱུ་དང་གཉིས་བྱས། རྒྱུ་དང་གཉིས་བྱས། འབྲས་བུ་དང་གསུམ་བྱས། དེ་ནས་དེའི་སྟེང་དུ་དེ་ནས་དེའི་རེ་བ་ཁ་སོ་ལས་དང་བཞི་བྱས། བདེན་པ་དང་ལྔ་བྱས་པར་ལྔ་བྱས། དེ་ནས་འཇུག་པ་དང་དྲུག་བྱས། གནས་སྐབས་དང་བདུན་བྱས། དེ་ནས་ཀུན་ཏུ་འགྲོ་བ་དང་བརྒྱད་བྱས། དེ་ནས་མི་འགྱུར་བ་དང་དགུ་བྱས། རྣམ་པར་དབྱེ་བ་མེད་པ་དང་10་རེད། འདི་10་གི་ཐོག་ནས་ཨ་ནི་བདེ་གཤེགས་སྙིང་པོ་གཏན་ལ་ཕབ། བདེ་གཤེགས་སྙིང་པོ་རྒྱུད་བླ་མའི་ནང་ལ་བཤད་པ་རེད་ཟེར་བ་རེད། ད་དེ་ནང་ནས་ངོ་བོ་ཟེར་ན་ག་འདྲ་རེད། ངོ་བོ་ཟེར་དུས་ངོ་བོ་ག་འདྲ་རེད་ཟེར་དུས། དེ་ནི། ད་འདི་ལ་བདེ་གཤེགས་འདི་ནམ་རྒྱུན་ང་ཚོ་མ་དག་མ་དག་མ་དག་པ་མ་དག་མ་དག་དག་པ་དང་ཤིན་ཏུ་རྣམ་དག་གོ་རིམ་བཞིན་ཟེར་དུས། སྐབས་གསུམ་བཤད་ཡོད་འདུག་བ། ད་འདྲ་དེ། མ་དག་པ་ཅིག་མཚན་འཛིན་ལ་སོགས་སྐྱོན་གྱིས་མ་དག་པ། དག་མ་དག་ཟེར་ན། མཐོང་སྤང་གི་དག་སྒོམ་སྤང་མ་དག་དེ་འདྲའི་རྒྱུད་བླ་མ་སྦྱང་དུས་ཡོད་རེད། དེ་དང་ད་ལྟའི་ཤིན་ཏུ་རྣམ་དག་གི་རེད། དེ་ནི་མཐོང་སྤང་དང་སྒོམ་སྤང་གི་དྲི་མ་གཉིས་ཀ་དག་ཚར་བའི་སངས་རྒྱས་ཀྱི་གནས་སྐབས་རེད། བྱས་ཙང་བདེ་གཤེགས་སྙིང་པོ་དེ་ཤིན་ཏུ་རྣམ་དག་གི་གནས་སྐབས་སུ། དེ་ནས་ད་དང་པོ་ངོ་བོ་ཆེན་འགྲེལ་བ་བདེ་གཤེགས་སྙིང་པོ་དེ་ཤིན་ཏུ་རྣམ་དག་གི་གནས་སྐབས་ན་གདུལ་བྱའི་ཇི་ལྟར་བསམ་པའི་དོན་སྒྲུབ་པ་ལ་སོགས་པའི་མཐུ་དང་ལྡན་པ་ཡིན་མཁན། མ་དག་པ་དང་མ་དག་པ་དང་གཅིག་དག་པ་དང་མ་དག་པའི་གནས་སྐབས་གཉིས་ཀྱི་སྐབས་སུ་ཤེས་རབ་དང་སྙིང་རྗེ་ཆེན་པོ་སྐྱེད་པའི་ནུས་པ་དང་ལྡན་པ་ཡིན་མཁན། གནས་སྐབས་ཐམས་ཅད་དུ་དེ་ནས་རང་གི་ངོ་བོ་རྣམ་པར་དག་པ་ལས་མི་འགྱུར་བ། དེ་གསུམ་པོ་དེ་ངོ་བོ་ཞེས་པའི་དོན་དག་རེད། ངོ་བོ་ཞེས་པའི་དོན་དག་རེད། འདིའི་ཐོག་ནས་ཨ་ནི་བདེ་གཤེགས་སྙིང་པོ་གཏན་ལ་ཕབ་པ་རེད། གཅིག་བྱས་ད་དེ་ངོ་བོ་ཟེར་དེ་རེད་བ། དེ་ནས་དེའི་རྗེས་ལ་ད་རྒྱུ་ཟེར་དེ་རེད་བ། ཐེག་ཆེན་གྱི་ཆོས་ལ་མོས་པ། བདག་མེད་རྟོགས་པའི་ཤེས་རབ་གཉིས་རེད། ནམ་མཁའ་མཛོད་ལ་སོགས་པའི་ཏིང་ངེ་འཛིན་བསྒོམ་པ་གསུམ། སྙིང་རྗེ་ཆེན་པོ་དང་བཞི། འདི་ཚོ་བདེ་གཤེགས་སྙིང་པོ་དག་པར་བྱེད་པའི་དག་པར་བྱེད་མཁན་གྱི་རྒྱུ་འདྲ་བོ་ཡིན་དུས་རྒྱུ་ཞེས་བཤད་སོང་རེད། དེ་རྒྱུའི་སྒོ་ནས་བདེ་གཤེགས་སྙིང་པོ་བཤད་པ་རེད། གཏན་ལ་ཕབ། ད་དེ་ནས་དེའི་རྗེས་ལ་གསུམ་པ་དེ་རེད་བ། གསུམ་པ་དེ་ག་གི་རེད། ད་ལྟ་དེ་འབྲས་བུ་ཟེར་དེ། འབྲས་བུ་ཟེར་གི་དེ། རྒྱུ་བཞི་པོ་དེ་ད་ལྟའི་རྒྱུ་བཞི་པོ་ད་ལྟའི་དེ་རེད། ག་ས་ཐེག་ཆེན་ཆོས་ལ་མོས་པ་ལ་སོགས་རྒྱུ་བཞི་པོ་དེ་དག་བསྒོམ་པ་ལ་བརྟེན་ནས་ཨ་ནི་བདེ་གཤེགས་སྙིང་པོ་དེ། བདེ་གཤེགས་སྙིང་པོ་དེ་ཉིད། དེ་ནས་བདེ་གཤེགས་སྙིང་པོ་དེ་ཉིད་ཆོས་ལ་ཁོང་ཁྲོ་བ་དང་བྲལ། ཆོས་དང་ཁོང་ཁྲོ་བ་དང་གཅིག་མུ་སྟེགས་ཀྱི་བདག་ཏུ་ལྟ་བ་དང་གཉིས། དེ་ནས་ད་རྒྱུ་བཞི་པོ་དེ་ལ་ཡང་ནས་ཡང་དུ་གོམས་འགྲོ་དུས་གོ་ལ། དེ་ནས་ད་ལྟ་བདེ་གཤེགས་སྙིང་པོ་ཁོ་རང་ད་ལྟ་དེ་ཆོས་ལ་ཁོང་ཁྲོ་བ། མུ་སྟེགས་རྣམས་ཀྱི་བདག་ཏུ་ལྟ་བ། ཉན་ཐོས་རྣམས་ཀྱི་འཁོར་བའི་སྡུག་བསྔལ་གྱིས་འཇིགས་པ། རང་རྒྱལ་གྱིས་སེམས་ཅན་དོན་ལ་མི་ལྟོས་པའི་སྒྲིབ་པ་རྣམས་དང་བྲལ་འགྲོ་གི་ཡོད་རེད། བྲལ་ནས་དེ་ནས་གཙང་བ། བདེ་བ། གཙང་བ། བདག་བདེ་བ་རྟག་པའི་ཕ་རོལ་ཏུ་ཕྱིན་པ་ཡིན་དུས་འབྲས་བུ་ཟེར་གི་རེད་ཟེར་བ་རེད། ད་དེ་གསུམ་པ་ཕྱིན་པ་རེད། ད་དེ་ནས་ལས་ཀྱི་དོན་ཟེར་ཏེ། བདེ་གཤེགས་སྙིང་པོ་དེ་ཉིད། འཁོར་ལོ་བཞིའི་རྐྱེན་དང་འཕྲད་འགྲོ་དུས་གང་ལ། དེ་ནས་ཕྱིན་ཅི་མ་ལོག་པའི་སེམས་ཅན་ཡིན་དང་ཡིན། ཕྱིན་ཅི་ལོག་པའི་སེམས་ཅན་རྣམས་ལ་ཡང་འཁོར་བ་ལ་སྐྱོ་བ་སྐྱེས་པ། ཐར་པ་ལ་དོན་གཉེར་གྱི་བློ་སྐྱེས་པ་འདི་ལས་ཀྱི་དོན་ཟེར་གྱི་རེད་ཟེར་བ་ད་བཞི་ཕྱིན་པ་རེད། ཨ་ནི་བདེན་པ། བདེན་པ་ལ་གཉིས་ཡོད་རེད། རྒྱུ་དང་ལྡན་པ་དང་འབྲས་བུ་དང་ལྡན་པ་ཟེར་ན། དང་པོ་རྒྱུ་དང་ལྡན་པ་ཟེར་ན་ག་འདྲ་ཅིག་རེད་ཟེར་གྱི་རེད་ཟེར་ན། ད་སྔར་གྱི་ཆོས་ཐེག་ཆེན་གྱི་ཆོས་ལ་མོས་པ་ལ་སོགས་རྒྱུ་བཞི་པོ། དེ་གཉིས་ཀྱི་ནང་ནས་དང་པོ་ཐེག་ཆེན་ཆོས་ལ་མོས་པ་ཟེར་མཁན་དེ་ཆོས་སྐུ་རྣམ་པར་དག་པའི་རྒྱུ་རེད་ཟེར་བ་རེད། བར་པ་བདག་མེད་རྟོགས་པའི་ཤེས་རབ་དང་ནམ་མཁའ་མཛོད་ལ་སོགས་པའི་ཏིང་ངེ་འཛིན་བསྒོམ་པ་གཉིས་ནི་སངས་རྒྱས་ཀྱི་ཡེ་ཤེས་ཐོབ་པའི་རྒྱུ་རེད། ཕྱི་མ་སྙིང་རྗེ་ཆེན་པོ་དེ་དེ་བཞིན་གཤེགས་པའི་ཐུགས་རྗེ་ཆེན་པོ་ད་ནི་སེམས་ཅན་ལ་འཇུག་པའི་རྒྱུ་ཡིན་དུས་དེ་ནི་ཁམས་བདེ་གཤེགས་སྙིང་པོ་དེ་ལ་རྒྱུ་དང་ལྡན་པ་ཟེར་ལབ་པ་རེད་ཟེར་བ་དེ་རྒྱུ་དང་ལྡན་པ་བྱས། ད་དེ་ནི་ལྡན་པ་ལ་དོན་དག་གཉིས། འབྲས་བུ་དང་ལྡན་པ། འབྲས་བུ་དང་ལྡན་པ་ཟེར་མཁན་དེ་སངས་རྒྱས་སའི་ཇི་སྙེད་པའི་མཁྱེན་པའི་ཆ་ཤས་མངོན་ཤེས་ལྔ། ཇི་ལྟ་བ་མཁྱེན་པའི་ཟག་པ་ཟད་པའི་ཡེ་ཤེས། ཁོ་གཉིས་ཀ་གི་གཞི་ཟག་པ་ཟད་པ་དེ་ཚོ་ལ་འབྲས་བུ་དང་ལྡན་པ་ཟེར་གྱི་རེད་ཟེར་བ། གང་ཡིན་ཟེར་ན་དེ་ནི་ག་ས་ནི་དེ་ནི། བདེ་གཤེགས་སྙིང་པོ་ཤིན་ཏུ་རྣམ་པར་དག་པའི་སྐབས་སུ་ཡོད་པའི་ཡོན་ཏན་རེད་ཡོད་རེད་ཟེར་བ་རེད། ད་འདི་གི་ཨ་ནི་དེ་བཤད་པ་ར་ད་ལྟ་དེ་ང་ཚོ་དེ་ལྡན་པ་ཟེར་བཤད་པ་རེད། ད་དེའི་རྗེས་ལ་དྲུག་པ་འཇུག་པ་ཟེར་ཏེ། སོ་སོའི་སྐྱེ་བོ་དང་གཅིག་འཕགས་པ་དང་གཉིས། དེ་བཞིན་གཤེགས་པ་རྣམས་ཀྱི་དེ་རྣམས་ཀྱི་རྒྱུད་ལ་ཡོད་པའི་ད་འདིར་སོ་སོའི་སྐྱེ་བོའི་རྒྱུད་ལ་ཡོད་པའི་བདེ་གཤེགས་སྙིང་པོ། འཕགས་པའི་རྒྱུད་ལ་བདེ་གཤེགས་སྙིང་པོ། དེ་བཞིན་གཤེགས་པའི་རྒྱུད་ལ་སྙིང་པོ་བདེ་གཤེགས་སྙིང་པོ་ཟེར་གསུམ་དུ་དབྱེ་བ་དེ་འཇུག་པ་ཞེས་པའི་དོན་དག་རེད་ཟེར་བ་རེད། ཨ་ནི་ད་དེ་ནི་ག་སོ་རེད། སོ་སོའི་སྐྱེ་བོ་དང་གཅིག་འཕགས་པ་དང་གཉིས། དེ་ནི་དེ་བཞིན་གཤེགས་པ་གསུམ་པོ་དེ་ཉིད་ལ། དེ་ནི་སེམས་ཅན་བྱང་ཆུབ་སེམས་དཔའ་སངས་རྒྱས་ཀྱི་མིང་བཏགས་པ་རེད། ད་བཏགས་པ་ཡིན་ན་དེའི་སྒོ་ནས་དེ་བཞིན་སྙིང་པོ་བཤད་འགྲོ་དགོས་ར། དེ་ལ་གནས་སྐབས་དོན་ཟེར་གྱི་རེད་ཟེར་བ་རེད། ཡང་ན་སོ་སོའི་སྐྱེ་བོའི་སྐབས་ཀྱི་དེ་ནི་བདེ་གཤེགས་སྙིང་པོ་དང་། སོ་སོའི་སྐྱེ་བོ་བདེ་གཤེགས་སྙིང་པོ་དང་བཅས་པ། འཕགས་པ་བདེ་གཤེགས་སྙིང་པོ་བདེ་གཤེགས་སྙིང་པོ་དང་བཅས་པ། དེ་བཞིན་གཤེགས་པ་བདེ་གཤེགས་སྙིང་པོ་དང་བཅས་པ་གསུམ་ལ་རིམ་པ་བཞིན་དུ་སེམས་ཅན་བྱང་ཆུབ་སེམས་དཔའ་སངས་རྒྱས་ཞེས་མིང་གསུམ་གྱིས་བཏགས་པ་དེ་གནས་སྐབས་ཟེར་བའི་དོན་དག་རེད་ཟེར་བ་རེད། ད་དེ་ཀུན་ཏུ་འགྲོ་བ། དེ་ནས་བདེ་གཤེགས་སྙིང་པོ་དེ་ད་སེམས་ཅན་གྱི་གནས་སྐབས། བྱང་ཆུབ་སེམས་དཔའི་གནས་སྐབས། སངས་རྒྱས་གནས་སྐབས་གསུམ་དུ་ཨ་ནི་རྗེས་སུ་འགྲོ། དེ་གནས་འགྱུར་འགྲོ་དགོས་རེད། དེ་ཡིན་དུས་གང་ལ་ཀུན་ཏུ་འགྲོ་བ་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་དེ་རྗེས་ལ་ད་མི་འགྱུར་བ་ཟེར་ཏེ། བདེ་གཤེགས་སྙིང་པོ་དེ་མ་དག་པའི་སྐབས་སུ། དེ་ནས་ཀུན་ནས་ཉོན་མོངས་པ་དེ་ཚོ་གིས་རང་གི་ངོ་བོ་བསྒྱུར་མི་ཐུབ་པ། དག་པ་དང་མ་དག་པའི་སྐབས་སུ། དེ་ནས་བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་ལ་སོགས་པ་རྣམས་ཀྱིས་བསྒྱུར་མི་ཐུབ་པ། ད་འདིར་གསུམ་མི་འདུག་ང་ཚོ་དེ་ག་སོ་རེད། ནམ་རྒྱུན་བཤད་དེ་མ་རིག་བག་ཆགས་ཀྱི་ས་ཟེར་འདྲ་བོ་གཅིག་བྱས། དེ་ནས་ཟག་མེད་ཀྱི་ལས་ཟེར་འདྲ་བོ། ཡིད་ཀྱི་རང་བཞིན་གྱི་ལུས། བསམ་གྱིས་མི་འཆི་འཕོ་བ་ཟེར་ནམ་རྒྱུན་བཤད་ཡོང་འདུག་བ། མ་རིག་བག་ཆགས་ཀྱི་ས་ཟེར་ན་ཉོན་མོངས་པའི་བག་ཆགས་དེ་ཚོ་ལ་ཟེར་གྱི་རེད། དེ་ནས་ཟག་མེད་ཀྱི་ལས་ཟེར་ན་མ་རིག་བག་ཆགས་དེས་ཀུན་ནས་བསླངས་པའི་ལས་དོན་ཟེར་གྱི་རེད། ཁ་སང་འཕགས་པའི་གང་ཟག་ལ་ཟག་བཅས་ཀྱི་ལས་ཡོད་མ་རེད་དེ། ཡིན་ན་ཡང་ཟག་མེད་ཀྱི་ལས་ཟེར་ན་འགྲིག་མ་རིག་བག་ཆགས་དེས་རྒྱུད་བསྐུལ་ནས་བྱུང་བའི་ལས་ཅིག་ཡོད་རེད། འདི་ལ་དེ་ཟེར་གྱི་འདུག་བ། མ་རིག་བག་ཆགས། མ་རིག་དེ་ག་སོ་རེད། ཟག་མེད་ཀྱི་ལས་ཟེར་གྱི་རེད། ཨོ་བྱས་ཙང་དེ་མ་རིག་བག་ཆགས་ཀྱི་ས་ཟེར་ན་དེ་ནས་ཉོན་སྒྲིབ་ཀྱི་བག་ཆགས་ལ་ཟེར་གྱི་རེད་བ། ཟག་མེད་ཀྱི་ལས་ཟེར་ན་མ་རིག་བག་ཆགས་དེས་ཀུན་ནས་བསླངས་པའི་ལས་དེ་རེད། དེ་ནས་ཡིད་ཀྱི་ལུས་ཟེར་ཏེ་ང་རང་ཚོ་ན་ཤ་ཁྲག་ཡོད་མཁན་གྱི་ལུས་དེ་འདྲ་མ་ཡིན་པ། ལུས་ཤིན་ཏུ་དྭངས་མ་ཡོད་མཁན་དེ་ལ་ཡིད་ཀྱི་ལུས་ཟེར་གྱི་རེད། ད་བཞི་པ་དེ་ད་ལྟ་འཁོད་ཡ་དེ་རེད། དེ་ནས་ཁ་སོ་ར་གཞན་དབང་དུ་མ་ཡིན་པར་རང་དབང་བྱས་ནས་འཆི་འགྲོ་མཁན་དེ་ལ་བསམ་གྱིས་མི་ཁྱབ་པ་འཆི་འཕོ་བ་ཟེར་གྱི་རེད། ད་དེ་འདྲའི་གི་དག་པ་དང་མ་དག་པའི་སྐབས་སུ་གནས་སྐབས་སུ་བསམ་གྱིས་མི་ཁྱབ་པར་གྱུར་པའི་འཆི་འཕོ་བ་ལ་སོགས་ཀྱི་མི་འགྱུར་བ་ཡིན་མཁན། ཨ་ནི་ཤིན་ཏུ་རྣམ་པར་དག་པའི་གནས་སྐབས་སུ་ད་དེ་དག་པ་མ་དག་པ་དག་མ་དག་ཤིན་ཏུ་རྣམ་དག་ཟེར་ནས་མ་དག་པ་ཟེར་ན་མཐོང་སྤང་དང་སྒོམ་སྤང་གི་སྐྱོན་གཉིས་ཀ་གི་མ་དག་པ། དག་མ་དག་ཟེར་ན་མཐོང་སྤང་གི་དག་སྒོམ་སྤང་གི་མ་དག་པ། ཤིན་ཏུ་རྣམ་དག་མཐོང་སྤང་དང་སྒོམ་སྤང་གཉིས་ཀས་དག་སོང་བ་ཤིན་ཏུ་དག་བྱས་ཙང་འདི་ལ་ཤིན་ཏུ་གནས་སྐབས་སྐབས་སུ་ཡོན་ཏན་གྱི་རང་བཞིན་སྔར་མེད་གསར་དུ་ཐོབ་པའི་མི་འགྱུར་བ། དེ་ལ་མི་འགྱུར་བའི་ཟེར་བ་རེད་ཅེས་པ་རེད། དེ་ནས་ཤིན་ཏུ་རྣམ་དག་སྐབས་སུ་ད། དེ་ནི་ཡང་ རྣམ་པར་དབྱེ་བ་10་པ་དེ་རེད། ཤིན་ཏུ་རྣམ་དག་ཟེར་སངས་རྒྱས་ས་རེད། ཤིན་ཏུ་རྣམ་དག་གནས་སྐབས་སུ་དེ་ནི་བདེ་གཤེགས་སྙིང་པོ་དང་སྟོབས་ལ་སོགས་པའི་ཡོན་ཏན་དེ་ཚོ་ནོར་བུ་དང་དེའི་ཁ་དོག་དེའི་དབྱིབས་བཞིན་དུ་རྣམ་པར་དབྱེ་བ་མེད་པ་ལ་རྣམ་པར་དབྱེ་བ་མེད་པ་ཟེར་བཤད་པ་རེད་ཟེར་བ་རེད། ད་འདི་10་བཤད་པ་རེད། འདི་ཚང་མ་གི་བདེ་གཤེགས་སྙིང་པོ་བཤད་དགོས་རེད། བྱས་ཙང་སྒྲུབ་བྱེད་གསུམ་གྱིས་ཡོད་པར་གྲུབ། རྣམ་གཞག་10་ཡིས་གཏན་ལ་ཕབ་ཟེར། མདོར་བསྡུ་ན་ཨ་ནི་གོང་དུ་བཤད་ཟིན་པའི་ངོ་བོ་དང་གཅིག་རྒྱུ་དང་གཉིས། དེ་ནས་འབྲས་བུ་དང་གསུམ། དེ་ནས་དེའི་རྗེས་ལ་ལས་དང་བཞི། དེ་ནས་བདེན་པ་དང་ལྔ་བྱས། འཇུག་པ་དང་དྲུག་བྱས། གནས་སྐབས་དང་བདུན་བྱས། དེ་ནས་ཀུན་ཏུ་འགྲོ་བ་དང་བརྒྱད་བྱས། མི་འགྱུར་བ་དང་དགུ་བྱས། རྣམ་པར་དབྱེ་བ་10། འདི་10་གི་ཐོག་ནས་ཨ་ནི་བདེ་གཤེགས་སྙིང་པོ་དེ་གཏན་ལ་ཕབ། བདེ་གཤེགས་སྙིང་པོ་བཤད་པ་རེད་ཟེར་བ་རེད། འོ་ད་འདི་བཤད་སོང་། བྱ་འདིའི་སྐབས་ལ་འདི་ཚོ་བཤད་འགྲོ་བ་ལ་ཇི་སྙེད་པའི་ལྡོག་པ་ཟེར། བདེ་གཤེགས་སྙིང་པོ་ཇི་སྙེད་པའི་ལྡོག་པ་ནས་བཤད་པ་རེད། མ་གཏོགས་འདིའི་སྐབས་ལ་གསལ་བའི་ལྡོག་པ་ནས་བཤད་ཀྱི་ཡོད་མ་རེད། དེ་ཡིན་དུས་ཀུན་མཁྱེན་མང་ཐུབ་ཀྱིས་གསལ་བའི་ལྡོག་པ་ནས་བཤད་གསུངས་འདུག་དེ་དེའི་རྗེས་སུ་འགྲོ་ནས་དེ་ནས་པཎ་ཆེན་བྱམས་པ་རབ་བརྟན་ཡང་གསལ་བའི་ལྡོག་པ་ཟེར། གསལ་བའི་ལྡོག་པ་མ་རེད། འདི་སྐོར་ཐུན་མོང་མ་ཡིན་པའི་ཆོས་སྐད་ཅིག་རེད་ཟེར། ཀུན་མཁྱེན་ཁོ་རང་གི་ས་བཅད་ནང་ལ་ཐུན་མོང་མ་འདི་འདི་ན་བཞག་ཡོད་རེད། འོ་ད་འདི་ཚོ་བསམ་བློ་ནང་བཞག་རོགས་བྱེད། དེ་མང་པོ་དེ་བཞག་ལགས་སོ།